ང་ཚོ་གི་གཟུངས་གི་སྐུ་གི་ནང་ལ་ནི་ད་ང་ཚོ་གི་དེ་གཙང་མ་བཟོ་དགོས། དཔེ་ད་གང་ག་གཙང་མ་བཟོ། དཔེ་གང་ག་གཙང་མ་བཟོ། དེ་ལྕགས་དང་ག་རེ་ཡིན་ན་གང་ག་དེ་པ་གཙང་མ་བཟོ། སྣོད་བྱང་གི་དེ་འོ་བཟུང་བྱས་དེ། དེ། དེ་ད་ལྟ་མ་ཁམས་པ་དུ་བླུགས་པ་རེད་ད་དེ། དེ་འདུག་ད་འགུལ་ཤོད་ལས་ད་ཅི་དེ། འདི་ཕུལ་བ་རེད་དེ། ལགས་སོ་དེ་འདྲ་བླུགས་དེ། འདི་བ་ལ་བཀྲ་ཤིས་རྟགས་བརྒྱད་ཀྱི་གླང་ཆེན་བྱས། དེ་བཀྲ་ཤིས་རྟགས་བརྒྱད་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐེངས་འདིར་ང་ཚོས་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལས་རིམ་ནང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པའི་སྐུ་རྟེན་དང་མཆོད་རྟེན་སོགས་ལ་ཡང་གཟུངས་ཕུལ་དགོས་པའི་དགོས་དམིགས་དང་ཇི་ལྟར་ཕུལ་ཚུལ། ཕུལ་བའི་དགེ་མཚན་སོགས་དང་འབྲེལ་བའི་ཐོག་ལ་འདུག་སེ་གླེང་མོལ་ཁག་ཅིག་ཞུ་གི་ཡིན། ཐེངས་འདིར་ང་ཚོའི་དམིགས་བསལ་ལས་རིམ་འདིའི་ཐོག་ལ་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ཞབས་བརྟན་པ་སྔགས་རམས་དགེ་བཤེས་རྒན་ངག་དབང་བསྟན་པ་ལགས་འདུག་སེ་ཕེབས་ཡོད། རྒན་ལགས་ཐོག་མ་དེ་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་རྒན་ལགས། ངས་ད་བཀའ་འདྲི་ཞུ་ཡས་ཐོག་མ་དེ་དེ་ཡིན། སྤྱིར་བཏང་ང་ཚོ་གཟུངས་ལབ་ཡས་དེ་ཡིན་པས་ན་ཁོ་དོན་དག་དེ་ག་ལ་གཙོ་བོ་དང་སྙིང་པོ་དང་དེ་འདྲ་ཅིག་གོ་གི་ཡོད་རེད་བ། ལགས་སོ། ད་ལྟ་དེ་ནི་ང་ཚོ་ཡང་སངས་རྒྱས་ལ་སོགས་པ་དེ་སྐུ་ལ་ཡང་ང་ཚོ་གཟུངས་གཞུག་ཕུལ་ལབ་ཅིག་གསུང་གི་ཡོད་རེད་བ། དེའི་སྐབས་སུ་གཟུངས་ལབ་ཡས་དེ་གོ་བ་ག་རེ་ཆགས་ཡོད་ན། སྤྱིར་བཏང་ད་དེའི་སྐབས་སུ་གཟུངས་ཟེར་བ་དེ་སྤྱིར་བཏང་གཟུངས་ཀྱི་གོ་དོན་དེ་དེ་རེད་འདུག་ཆོས་ཀྱི་ཚིག་དང་དོན་མ་ལུས་པ་མི་བརྗེད་པར་འཛིན་པས་ན་གཟུངས་ཟེར། འོ་གཟུངས་དེ་འདྲ་མདོར་བསྡུས་ན་དེ་འདྲ་ཅིག་རེད་ཞིག་དོན་དག་འདྲ་བོ་དེ། ལགས་སོ་རྒན་ལགས། ཨ་ནི་སྤྱིར་བཏང་ད་ང་ཚོ་སངས་རྒྱས་ལ་སོགས་པའི་སྐུ་དེ་ཚོར་ང་ཚོ་ད་གཟུངས་ཕུལ་ཡོད་ར། དེ་དང་ནི་མཆོད་རྟེན་ལ་གཟུངས་ཕུལ་ཡོད་ར། ལགས་སོ། སྤྱིར་བཏང་ཁོ་ར་གཟུངས་ད་ཕུལ་ཡ་དེ་ཐོག་མ་དེ་ག་འདྲས་བྱུང་ཡོད་པ་དང་ཨ་ནི་དེ་ཕུལ་དགོས་པའི་ད་དམིགས་བསལ་ད་དགོས་པ་ག་རེ་ཆགས་ཡོད་ན། ད་དེ་ཐོག་མ་དེ་སྤྱིར་བཏང་སངས་རྒྱས་ཀྱི་མདོ་དང་རྗེས་དེ་ཚོ་ནི་མང་པོ་གསུངས་འདུག་བ། གཟུངས་ཕུལ་དགོས་ཡ། ད་ལྟ་དེ་སྐབས་སུ་བབ་པ་ཡིན་ན་ད་ལྟ་དེ་རེད། གསང་བ་རིག་འཛིན་ཟ་མ་ཏོག་ཞེས་བྱ་བའི་མདོ་ལས་དེ་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གསང་བའི་བདག་པོ་དེ་ནི་ཆོས་ཀྱི་རྣམ་གྲངས་འདི་བྲིས་ནས་དེ་ནི་མཆོད་རྟེན་དུ་བཞག་པ་ཡིན་ན་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དེ་ནི་རྡོ་རྗེ་སྙིང་པོའི་རིང་བསྲེལ་མཆོད་རྟེན་དུ་འགྱུར་རོ་ཟེར། ད་ལྟ་གཟུངས་ཕུལ་དགོས་པ་དེ་ཁུངས་འདྲ་བོ་དེ་སྤྱིར་བཏང་མདོ་རྒྱུད་མང་པོ་འདུག་གསུངས་ཤག་ད་ལྟ་ང་ཚོ་གཟུངས་ཕུལ་ཡག་གི་ཡིག་ཆ་ཅིག་ཡོད་ར། དེ་ནི་དེ་འདྲ་དྲངས་ཡོད་རེད། ད་སྤྱིར་བཏང་ང་ཚོ་གཟུངས་ཕུལ་ཡག་དཔེ་ཆ་བྱས་ན་དཔེ་ཆ་དེ་ལས་གཟུངས་འབུམ་དཔེ་ཆ་མང་པོ་ཡོད་ས་རེད། ཡིན་ན་དེ་ནི་ད་ལྟ་ང་ཚོ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་གི་གཟུངས་འབུམ་ཤེལ་དཀར་མེ་ལོང་ཟེར་གྱི་ཡོད་རེད། ད་དེ་གཞི་བཞག་ཅིག་ཕུལ་གྱི་ཡོད་ར། ད་སྤྱིར་བཏང་གཟུངས་འབུམ་དེ་ལས་པཎ་ཆེན་བློ་བཟང་ཆོས་རྒྱན་མཛད་པའི་གཟུངས་འབུམ་ནོར་བུའི་ཕྲེང་བ་ཟེར་བ་ཅིག་དང་རྒྱལ་བ་ལྔ་པ་ཆེན་པོས་མཛད་པའི་གཟུངས་འབུམ་འཁྲུལ་སྤོང་ཉེར་ཞི་ཟེར་བ་ཅིག་གཉིས་འདུག་ད་ལྕང་སྐྱ་རོལ་པའི་རྡོ་རྗེ་ཡིན་ན་གཙོ་བོ་དེ་གཉིས་ལ་ཁུངས་བྱས་ནས་དེ་ནི་ཁོང་ཁྲོ་གི་སྟབས་བདེ་བོ་ཟིག་ཡོད་ཟེར་གསུངས་ཤག་ད་ང་ཚོ་ད་ལྟ་གཟུངས་ཕུལ་དུས་གཙོ་བོ་དེར་ཁུངས་བཅོལ་བ་དེར་གཞི་བཞག་ཅིག་ཕུལ་གྱི་ཡོད་རེད། ད་པཎ་ཆེན་བློ་བཟང་ཆོས་རྒྱན་གཟུངས་འབུམ་དེ་ནི་ཏོག་ཙམ་བསྡུས་པོ་མ་གཏོགས་མི་འདུག་བ། རྒྱལ་བ་ལྔ་པ་དེ་ཡིན་ན་དཔེ་དེ་མང་པོ་ཅིག་རྒྱས་པོ་ཅིག་བྱས་ཏེ་གཅིག་བྱས་དྲག་གཅིག་བསྡུས་དྲག་དེ་འདྲ་ཡིན་དུས་ད་ལྟ་གང་ཟག་ལས་དང་པོ་བ་ལ་འཆད་བདེ་བའི་སླད་དུ་ལྕང་སྐྱ་ངག་དབང་མཆོག་ལྡན་གྱིས་དེ་ནས་དེ་གཟུངས་འབུམ་ཤེལ་དཀར་མེ་ལོང་ཟེར་བ་དེ་ཏོག་ཙམ་ལག་ལེན་སྟབས་བདེ་བའི་ཆེད་དུ་དེ་འདྲ་མཛད་པ་ཡིན་གསུངས་ཤག་ད་ལྟ་ང་ཚོ་གཟུངས་ཕུལ་དུས་དེ་གཞི་བཞག་ཅིག་ཕུལ་གྱི་ཡོད་རེད། ལགས་སོ། ནི་ད་གཟུངས་ཕུལ་དགོས་ཁོ་རང་ཡང་དགོས་པ་རྒྱུ་མཚན་གཙོ་བོ་ག་རེ་ཆགས་ཡོད་རེད། ད་སྤྱིར་བཏང་ང་ཚོ་གཟུངས་ཕུལ་དགོས་ཡ་དེ་གཙོ་བོ་ད་ལྷ་དང་སྐྱེ་དགུ་རྣམས་ཀྱི་བསོད་ནམས་གསོག་པའི་ཆེད་དུ་ཡིན་ཟེར་ལབ་འདུག་ད་ང་ཚོ་ཚོགས་བསགས་སྒྲིབ་སྦྱང་ཟེར་ན་མི་འདུག་བསོད་ནམས་བསགས་དགོས་ཀྱི་ཡོད་ར། བསོད་ནམས་ཅན་གྱི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་བ་ནང་བཞིན་བསོད་ནམས་གསོག་པའི་ཞིང་མཆོག་ཏུ་གྱུར་པ་དེ་ད་ཅིག་སྐུ་གསུང་ཐུགས་ཀྱི་རྟེན་དེ་ཚོ་ར། དེ་ནི་ལྷག་པར་དུ་སྐུ་དེ་ཚོ་གཟུངས་ཕུལ་ཡ་དང་ད་མཆོད་པ་ཕུལ་ཡ་ལ་སོགས་མང་པོ་ཡོད་ར། འོ་དེ་ཚོ་བྱེད་ཡ་གཙོ་བོ་དེ་ད་སོ་སོའི་བསོད་ནམས་བསགས་པའི་ཞིང་དེ་འདྲ་གི་ཆེད་དུ་ཡིན་གསུངས་འདུག་བ། ལགས་སོ། ད་རྒན་ལགས་ད་ང་ཚོས་གཟུངས་དེ་ཕུལ་ཡ་དེ་སྤྱིར་བཏང་བྱས་པ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་ད་སྐུ་དེ་འདྲ་ལ་ང་ཚོས་གཟུངས་ཅིག་ཕུལ་ཡོད་རེད། ད་ནི་གཞན་མཆོད་རྟེན་རྣམ་བརྒྱད་ལ་སོགས་པ་ཡོད་རེད་བ། ལགས་སོ། དེ་ཚོ་ལ་ཅིག་ཕུལ་ཡོད་རེད། བྱས་ད་ལྟ་གཟུངས་ད་ང་ཚོ་སྐུ་ལེན་པའི་ནི་སྐུ་ཁོ་རང་སྐུ་བརྙན་དང་ད་དང་ནི་ཤེས་ཀྱི་ཡང་ཞལ་ཐང་དེ་འདྲས་ཡོད་རེད་པ། ལགས་སོ། དེ་ཚོ་ལ་དམིགས་བསལ་གཟུངས་ཕུལ་སྟངས་ལ་ཡང་ཁྱད་པར་ག་རེ་ཆེ་གི་ཡོད་ན། ད་ཞལ་ཐང་དེ་ཚོ་ལ་དམིགས་བསལ་ད་གཟུངས་ཕུལ་ས་ཟེར་གྱི་ཡོད་མ་རེད། ད་ང་ཚོ་གཟུངས་ཕུལ་གཟུངས་ཕུལ་ས་གཙོ་བོ་དེ་ད་ལྟ་སྐུ་བླུགས་མ་དང་དེ་ཚོ་ད་འཇིམ་སྐུ་ཡིན་ན་འདྲ། རག་དང་གསེར་སྐུ་ག་རེ་ཡིན་ན་ད་དེ་ཚོ་ཕུལ་གི་ཡོད་རེད། དེ་རེད་མ་གཏོགས་ཐང་ག་དེ་ཚོ་དམིགས་བསལ་གྱི་ད་རྒྱབ་ལོགས་ལ་གཟུངས་ཀྱི་ཚོམས་འདྲ་བོ་མདོར་བསྡུས་པ་བྱས་པ་ན་ཡི་གེ་ཨོཾ་ཨཱཿཧཱུྃ་གསུམ་འབྲི་གི་ཡོད་རེད། འོ་ཁ་ཤས་དེའི་གོ་ཆེ་རེད་ཟེར་གྱི་འདུག་དེ་ནི་ཁ་ཤས་ཀྱིས་རྟེན་འབྲེལ་སྙིང་པོའི་སྔགས་ཟེར། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཟེར་བ་ཅིག་ཡོད་རེད། འོ་དེ་ཚོ་འབྲི་མཁན་དེ་འདྲ་ཡོད་རེད། ཐང་ག་ཡི་རྒྱབ་ལོགས་ལ། ད་ཅིག་གྱང་ལ་བྲིས་ཀྱི་གྱང་བྲིས་དེ་འདྲ་ཡིན་ན་གཟུངས་ཕུལ་ས་ཟེར་ཡོད་མ་རེད། འོ་དེ་ཡིན་དུས་ད་ལྟ་ང་ཚོ་གཟུངས་ཕུལ་ཟེར་གཟུངས་ཕུལ་ས་གཙོ་བོ་དེ་ད་ལྟ་ང་ཚོ་ཅིག་མགར་ར་ཚོ་གི་གདུང་བཞེས་ཆོག་གི་སྐུ་ལིང་སྐུ་དང་ད་དེ་ཚོ་གཞི་བཞག་ཅིག་བྱེད་དགོས་ར། འཇིམ་སྐུ་འདྲ་བོ་དེ་འདྲ་དང་། འོ་འཇིམ་སྐུ་ཆེན་པོ་དེ་འདྲ་བཞེངས་པ་ཡིན་ན་དེ་ཚོ་ནང་ལ་སྐུ་དང་པོ་མ་བཞེངས་པའི་ནི་ངས་ནི་གཟུངས་ཕུལ་དགོས་ཀྱི་འདུག་འོ་དེ་འདྲ་རེད། ལགས་སོ། ཨ་ནི་རྒན་ལགས་ད་ང་ཚོ་གཟུངས་ཕུལ་ར་ད་སྐུ་ཡིན་ནའི་རེད་དང་མཆོད་རྟེན་ཡིན་ནའི་ག་རེ་ད་ཁོང་ཚོ་གཟུངས་ཕུལ་བའི་ཁྱད་པར་ཏོག་ཙམ་འདུག་ད་ཅི་ད་སྐུ་གཅིག་ལ་གཟུངས་ཕུལ་ཡོད་པའི་ནི་ང་ཚོ་དམིགས་བསལ་ད་རིང་བསྲེལ་དེ་འདྲ་ཕུལ་བར་གསུངས་འདུག་རིང་བསྲེལ་ད་སྐུ་བལ་དང་ད་ནང་བཞིན་གྱི་ཨ་ནི་ང་ཚོ་ཡང་དེ་སྐུ་གདུང་བཅས། ད་ནང་བཞིན་ཨ་ནི་ཡུངས་འབྲུ་ལ་སོགས་པ་དེ་འདྲ་མང་པོ་ཞིག་རྒྱུ་ཆ་ཡིན་པས་ན། ལགས་སོ། ཅེས་ད་སྐུ་ཁོ་རང་ཚོ་གཟུངས་ཕུལ་སྟངས་དེ་ག་འདྲས་ཕུལ་དགོས་རེད། ཨ་ནི་རྒྱུ་ཆ་གཙོ་བོ་ད་ཡག་ཤོས་ག་རེ་ཆགས་ཡོད་ན། ད་སྤྱིར་བཏང་ང་ཚོ་གཟུངས་ཕུལ་ཡ་དེ་ལས་རིང་བསྲེལ་དེ་ལ་མི་འདྲ་བ་བཞི་གསུངས་འདུག་སྐུ་བལ་རིང་བསྲེལ་ཟེར་བ་གཅིག་སྐུ་གདུང་རིང་བསྲེལ་ཟེར་བ་གཅིག་དེ་ནས་འཕེལ་གདུང་རིང་བསྲེལ་ཟེར། ད་ད་ལྟ་ང་ཚོ་ཡུངས་དཀར་འབྲུ་ཚིག་ཙམ་དཀར་པོ་ཅིག་འོ་དེ་སྐྱེས་བུ་དམ་པ་དེ་འདྲ་ག་རེ་ཅིག་མ་གཏོགས་ཡོང་མི་འདུག་དེ་གང་ག་འོ་དེ་ཡིན་ཚེ་དེ་གཅིག་དེ་ནི་ཆོས་གོས་རིང་བསྲེལ་ཟེར་སྣ་ཁ་བཞི་ཡོད་རེད། རིང་བསྲེལ་བཞི། དེ་ནང་ནས་གཟུངས་ད་སྐུ་འདྲ་ལ་ཕུལ་ཡ་མཆོག་ཏུ་གྱུར་པ་དེ་ཆོས་གོས་རིང་བསྲེལ་ཟེར་བ་དེ་ཡིན། དེ་ཡང་ག་རེ་ལ་གོ་གི་རེད་ཟེར་ན་ད་ལྟ་ང་ཚོ་ད་མདོ་རྒྱུད་ཀྱི་གཟུངས་སྔགས་ཟབ་མོ་དེ་ཚོར་གོ་གི་རེད། མདོ་དང་རྒྱུད་ཀྱི་དེ་ཚོའི་གཟུངས་སྔགས་ཟབ་མོ་དེ་ཚོ་ཆོས་གོས་རིང་བསྲེལ་རེད། དེ་ཡིན་ཙང་དེ་གཟུངས་མཆོག་ཏུ་གྱུར་པ་དེ་དེ་རེད་ཟེར་གསུངས་འདུག་ད་ང་ཚོ་ཕུལ་ཡ་ད་ལྟ་ད་མདོ་རྒྱུད་ཀྱི་གཟུངས་སྔགས་ཟབ་མོ་དེ་ཚོ་ར་དེ་ཚོ་ཕུལ་གི་ཡོད་རེད། ད་ཕུལ་སྟངས་ལ་ཆ་བཞག་པ་ཡིན་ན་ད་སྤྱིར་བཏང་གཟུངས་དེ་ལ་ཕུལ་སྟངས་དེ་ལ་རྒྱས་འབྲིང་བསྡུས་གསུམ་ཕུལ་ཡ་ཡོད་རེད། རྒྱས་འབྲིང་བསྡུས་གསུམ་དེ་ག་རེ་རེད་ཟེར་ན་ད་སྐུ་ཡི་སྐུ་ཚད་ལ་བརྟེན་ནས་ཕུལ་ཡ་རེད་མ་གཏོགས་གཞན་རྒྱས་འབྲིང་བསྡུས་གསུམ་སྐུ་གཅིག་ལ་རྒྱས་འབྲིང་བསྡུས་གསུམ་བྱེད་ཡ་གང་ཡོད་མ་རེད། ད་སྐུ་ཡི་སྐུ་ཚད་སྐུ་ཆེན་པོ་དེ་འདྲ་ཡིན་ན་དབུ་གཟུངས་དཔེ་རྒྱས་པོ་འགྲོ་གི་རེད། རྒྱས་པོ་འགྲོ་སྟངས་ག་རེ་རེད་ཟེར་ན་དབུ་གཟུངས་བྱས། དེ་ནས་མགྲིན་གཟུངས་བྱས། ཐུགས་གཟུངས། དེ་ནས་སྟོད་གཟུངས་ཟེར་འདྲ་བོ་དང་སྨད་གཟུངས་ཟེར་འདྲ་བོ། དེ་ནས་པད་གཟུངས་ཟེར་འདྲ་བོ། འོ་དེ་འདྲའི་ཆ་ཚང་འགྲོ་གི་ཡོད། དེ་ནས་སྐུ་འདྲ་དེ་འདྲའི་ང་ཚོ་འཇིམ་སྐུ་དང་གསེར་སྐུ་ཆེན་པོ་དེ་འདྲ་བཞེངས་ན་དེ་ཚོའི་ཁྲི་ཡི་ཞབས་ལ་དེ་འདྲའི་གཟུངས་དེ་འདྲ་ཕུལ་དགོས་ཡ་དེ་འདྲ་ཡོད་རེད། འོ་དེ་ཅིག་ཡོང་དུས་དེ་ད་ལྟ་ང་ཚོ་གཟུངས་རྒྱས་འབྲིང་བསྡུས་གསུམ་ཟེར་བ་དེ་ད་སྐུ་ཆེ་ཡ་རིགས་དེ་ཚོ་ལ་ད་དེ་ཚོ་ཆ་ཚང་འགྲོ་གི་ཡོད་རེད། དེ་ནས་འོ་སྐུ་ཁ་ཤས་ལ་དབུ་གཟུངས་མི་འགྲོ་ཡ་དེ་འདྲ་ཡོད་རེད། འོ་མགྲིན་གཟུངས་མ་གཏོགས་དབུ་ལ་ཡ་སྟོང་པ་མེད་རྒྱུ་དེ་འདྲ་ཡོད་རེད། འོ་དེ་ཚོ་ལ་མགྲིན་པ་ནས་མར་མ་གཏོགས་འགྲོ་གི་མ་རེད། འོ་སྐུ་ཆུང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 ་དེ་འདྲ་ལ་ཁ་ཤས་ལ་འོ་གཟུངས་ཡིག་འབྲུ་རེ་རེ་ཙམ་མ་གཏོགས་མི་འགྲོ་མཁན་དེ་འདྲ་ཡོད་རེད། འོ་དེ་འདྲ་བྱས་ཡོང་དུས་གཟུངས་ཕུལ་སྟངས་དེ་ལ་རྒྱས་འབྲིང་བསྡུས་གསུམ་དེ་འདྲ་ཡོད་རེད། ད་རྒྱས་པ་འདྲ་པོ་ཅིག་ཕུལ་བ་ཡིན་ན་དང་པོ་དབུ་གཟུངས་དེ་དབུ་གཟུངས་ཕུལ་གི་ར། དབུ་གཟུངས་ལས་ད་ད་ལྟ་ང་གཉིས་བཤད་འདུག་ཡ་སྐུ་ཅིག་སྐུ་བལ་རིང་བསྲེལ་ཟེར་འདྲ་པོ་དང་ད་དེ་ཚོ་དེ་དབུ་ནང་ཕུལ་ན་འགྲིག་གི་ཡོད་རེད། དེ་ནས་དབུ་ནང་ལ་ད་གཙོ་བོ་ཅིག་བླ་མ་རྩ་ཆེན་པོ་དེ་འདྲའི་བྱིན་རྟེན་འདྲ་བོ་དང་དེ་འདྲ་ཡོད་ན་བླུགས་འགྲིག་གི་ཡོད་རེད། དེ་ནས་གཙོ་བོ་དེ་ད་ད་ལྟ་ང་ཚོ་འོ་དེ་རེད། ཉམས་ལེན་ཟེར་དུས་རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། ཉམས་ལེན་བྱིན་རླབས་བརྒྱུད། བྱིན་རླབས་ཉེ་བརྒྱུད་ཟེར་འོ་དེ་འདྲ་གི་ཡོད་རེད་བ། འོ་དེ་ཚོ་གི་བླ་མ་དེ་ཚོ་གི་མཚན་སྔགས་འདྲ་བོ་དང་། དེ་ནས་གསང་བདེ་འཇིགས་གསུམ་གི་དཔེར་ན་དེ་ཚོ་གི་བླ་མ་འོ་དབང་བསྐུར་རྗེས་ཀྱི་མན་ངག་གནང་མཁན་དེ་འདྲ་གི་བླ་མ་དེ་ཚོ་གི་དེ་ནས་མཚན་སྔགས་དེ་ཚོ་དབུ་གཟུངས་ནང་བླུགས་ཟེར་ཡག་དེ་དང་སངས་རྒྱས་བྱང་སེམས་ཉན་རང་ལ་སོགས་པ་དེ་ཚོ་གི་མཚན་སྔགས་དེ་ཚོ་དབུ་གཟུངས་ནང་བླུགས་ན་འགྲིག་གི་ཡོད་རེད། ད་ལྟ་ཁོ་རང་གཟུངས་ཀྱི་དཔེ་ཆ་གཞི་བཞག་ཅན་དེ་འདྲ་གསུངས་ཡོད་རེད། དེ་ནས་དེ་བྱས་དེ་ནས་གཙུག་ཏོར་དུ་ག་བྱས། དེ་ནས་གཙུག་ཏོར་འཁོར་བཞི་ཟེར་གྱི་ཡོད་རེད། དེ་དང་དེ་ནས་འོ་ད་དེ་ཚོ་གཟུངས་དེ་ཚོ་དེ་དབུ་གཟུངས་ནང་བླུགས་ཡོད་རེད། དབུ་གཟུངས་ནང་བླུགས་ཡག་གི་དེ་གཟུངས་ད་ཆོས་གོས་རིང་བསྲེལ་ཟེར་ནོ་དེ་ཚོ་བླ་མ་དམ་པ་དེའི་མཚན་སྔགས་བྱས། ད་དེ་ནས་མར་མགྲིན་གཟུངས་ལ་ག་རེ་རེད་ཟེར་ན། དབྱངས་གསལ་གཉིས་དེ་རེད། ཡི་གེ་དབྱངས་དང་གསལ་བྱེད་ཡོད། འོ་དེ་ཉིད་དེ་འདྲེན་པར་བྱེད། དེ་དུ་དེ་ནི་སྐྱེས་བུ་དམ་པ་བླ་མ་དེ་འདྲའི་རྩ་ཆེན་པོ་དེ་འདྲའི་གི་ཐུགས་དམ་གྱི་རྟེན་ཕྱག་ཕྲེང་དེ་འདྲ་ཡོད་ར། ཕྲེང་བ་དེ་འདྲ། འོ་དེ་འདྲ་ཡོད་ན་འདྲེན་པ་ནི་ལུགས་གསུངས་ཡོད། དེ་ནི་མ་ཐུགས་གསུང་དེ་ལས་ད་ཡི་དམ་གསང་བདེ་འཇིགས་གསུམ་གྱི་མཚན་དཔེ་ཡི་དམ་དེ་ཚོ་བླ་མེད་ཀྱི་ཡི་དམ་དེ་ཚོ་གི་དེ་ནི་སྔགས་མཚན་ཟེར་ན་མ་འདུག་སྔགས་དེ་ཚོ་ཐུགས་གསུང་རེད། དེ་ནི་མ་རྣལ་འབྱོར་བྱེད་ཀྱི་བྱ་བྱེད་ཀྱི་ཤེས་བྱེད་ཀྱི་དེ་ཚོ་གི་རྒྱུད་སྡེ་འོག་མ་གི་དེ་ནི་ཅིག་ཡི་དམ་དེ་ཚོ་གི་སྔགས་དེ་ཚོ་དེ་ཚིག་དེ་སྐད་གསུང་རེད། དེ་ནི་དེའི་འོག་ལ་མ་དེ་ནི་སངས་རྒྱས་བྱང་སེམས་ལ་སོགས་པ་མདོ་རྒྱུད་ནས་གསུངས་པའི་མདོ་རྒྱུད་ཀྱི་ད་སྔགས་ཡོད་ར། མདོ་ཡི་སྔགས་དེ་ཚོ་དེ་སྨད་གཟུངས་ནང་བླུགས་ན་འགྲིག་གི་རེད། དཔེར་ན་གཟུངས་ཆེན་སྡེ་ལྔ་དང་ཡངས་པའི་གྲོང་ཁྱེར་དུ་འཇུག་པའི་མདོ་ཟེར་འདྲ་བོ་དེ་ད་དེ་འདྲ་མང་པོ་ཡོད་རེད། གསོ་སྦྱོང་དང་དེ་འདྲའི་འོ་དེ་ཚོ་ལ་སོགས་པ་དེ་ད་སྨད་གཟུངས་བྱས། དེ་ནི་དཔལ་གཟུངས་ནང་ལ་ག་རེ་བླུགས་ཡོད་རེད་ཟེར་ན། དེ་ནི་ནོར་ལྷ་གཅིག་ཆོས་སྐྱོང་གཅིག་དེ་ནི་བཀྲ་ཤིས་ལ་སོགས་པ་འོ་དེ་ཚོ་རིགས་དེ་ཚོ་མ་དཔལ་གཟུངས་བླུགས་རེད། གཟུངས་ཕུལ་སྟངས་འདྲ་བོ་བྱས་ན་ཕུལ་སྟངས་དེ་འདྲ་ཕུལ་གི་རེད། ད་སྤྱིར་བཏང་ཡང་ང་ཚོ་ལྷ་ཡིན་པས་ནི་ད་རྣམ་པ་དེ་ཡང་ང་ཚོ་ཞི་རྒྱས་དབང་དྲག་ཅིག་ཕུལ་ཡོད་རེད། ལྷ་རྣམ་པ་ལགས་སོ། དེ་འདྲའི་བུ་ཚོ་ཡང་དམིགས་བསལ་ཡང་ལྷ་ཡི་རྣམ་པ་དེ་ཞི་རྒྱས་དབང་དྲག་ལ་ཡང་དམིགས་བསལ་ཡང་གཟུངས་དེ་ཡང་ཁོ་རང་དེ་ལ་དཔག་པའི་ཡང་ཕུལ་ཡོད་ནི་ག་འདྲ་ཡིན་ན། ད་དེ་ཞི་རྒྱས་དབང་དྲག་གི་ལྷ་གཟུངས་ཕུལ་སྟངས་བྱེད་པ་དམིགས་བསལ་ད་ལྟ་གཟུངས་འབུམ་དཔེ་ཆ་ཁོ་རང་དུ་ཅིག་བཤད་ཡོད་མ་རེད། ད་ཡིན་ན་ལྷ་རང་རང་གི་སྔགས་ཡོད་ར། ལྷ་དྲག་པོ་ཡིན་ན་ཞེས་པ་དེའི་སྔགས་དེ་ཁོ་ག་བ་ཕུལ་ན་འགྲིག་གི་ཡོད་རེད། དེ་མེད་བར་ག་བ་ལ་ཕུལ་ན་འགྲིག་ཟེར་གསུངས་ཡོད་རེད། དེ་མ་གཏོགས་དམིགས་བསལ་གྱི་ཞི་རྒྱས་དབང་དྲག་ལྷ་ལ་དམིགས་བསལ་གྱི་གཟུངས་དེ་འདི་ཕུལ་གྱི་རེད་ཟེར་གཟུངས་འབུམ་ནི་དམིགས་བསལ་ཅིག་ཡོད་མ་རེད། ལགས་སོ་ཡིན་ལ། ཨ་ནི་ད་ནམ་རྒྱུན་ཡིན་ད་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་ང་ཚོ་ད་བརྟན་བཞུགས་དེ་རིགས་ཕུལ་གནང་གི་རེད་བ། རེད་ལགས། དེ་ཡོད་ད་དམིགས་བསལ་ཡང་ཁ་ཤས་ཡང་བརྟན་བཞུགས་ཀྱི་འབུལ་ཚིག་གཙོ་བོ་ད་སྟོན་པ་ཐུབ་པའི་དབང་པོ་སྐུ་བརྙན་ལ་སོགས་པ་དང་ད་ནང་བཞིན་ཡང་འཕགས་པ་སྤྱན་རས་གཟིགས་སྐུ་བརྙན་ལ་སོགས་པ་དེ་འདྲ་སྐུ་ཚེ་བརྟན་བཅུག་དེ་འདྲ་ཕུལ་གནང་གི་འདུག་བ། རེད། དེ་གི་སོ་ད་གཟུངས་དེ་ཚོ་ཕུལ་བའི་སྐབས་སུ་དམིགས་བསལ་ཡང་གཟུངས་ར་ག་རེ་ཕུལ་ཡོད་ན། དེ་གཅིག་དང་མཉམ་དུ་ཡང་མི་ཁ་ཤས་རྦད་དེ་ནད་ཞེ་པོ་མནར་བསྡད་པའི་དྲག་ཡ་མེད་པའི་དེ་འདྲ་ཡིན་པ་ན་ཡང་ཁོ་ཚོ་ཞིག་དང་སྐུ་དེ་འདྲའི་བཞེངས་ཡང་དམིགས་བསལ་ཡང་ང་ཚོས་གཟུངས་ཕུལ་ཡ་དེ་དེ་འདྲ་ཞིག་གནང་དགོས། དེ་ཚོ་ལ་དམིགས་བསལ་ཁྱད་པར་ག་རེ་ཞུས་ན། དེ་ཚོ་ལས་ད་དམིགས་བསལ་གྱི་ཁྱད་པར་ཞེ་དྲག་ཡོད་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ཕུལ་ཡ་བསྟན་པའི་སྐུ་ཡིན་ན་འདྲ་སྐུ་ག་རེ་ཡིན་ན་ཕུལ་ཡ་དེ་ཚོ་མང་ཆེ་ད་གཟུངས་ཕུལ་ཡ་ད་ལྟ་དེ་ཚོ་ཕུལ་གཅིག་པ་གཅིག་རྐྱང་རེད། ད་ཡིན་ཁ་ཤས་བླ་མ་སྐུ་ཕྲེང་གཅིག་པོ་ལ་དམིགས་ནས་འུ་ཅིག་དེ་འདྲའི་སྐུ་དེ་འདྲའི་དམིགས་བསལ་གྱི་དེ་འདྲའི་ལྷས་ཅིག་འུ་ཅིག་དེ་འདྲའི་ལས་བླ་མ་སྐུ་ཚེ་བརྟན་པའི་ཆེད་དུ་སྤེལ་ཚིག་འདྲ་བོ་དེ་འདྲའི་འུ་ཁ་བཞུར་ནས་དེ་འདྲའི་ཅིག་ནས་གཟུངས་ཕུལ་སྟངས་དེ་འདྲའི་ཡོད་ས་རེད། ད་ལྟ་གཟུངས་འབུམ་དཔེ་ཆ་ནི་དེ་འདྲའི་ཞིག་ཡོད་རེད། དེར་མ་ནམ་རྒྱུན་ང་ཚོ་བརྟན་བཞུགས་ཕུལ་འདུག་སྐུ་དེ་ཚོ་ད་ལྟ་གཟུངས་ཕུལ་སྟངས་གཅིག་པ་གཅིག་རྐྱང་རེད། དམིགས་བསལ་ཅི་ཡོད་མ་རེད། ད་ནད་པ་དེ་འདྲ་གི་འུ་སྐུ་ལྷས་དེ་འདྲ་བྱས་པ་ཡིན་ན་ད་ཅིག་ནད་པའི་ཆེད་དུ་ཁ་ཅིག་འུ་སྨན་བླ་སྐུ་འདྲ་བོ་དེ་དེ་འདྲ་ལྷས་པ་ཡིན་ན་དེ་ཚོ་གཟུངས་ད་མང་ཆེ་ཕུལ་སྟངས་ད་ལྟ་དེ་གཅིག་པ་རེད། ད་རང་རང་གི་འུ་ཅིག་སྨན་བླ་གི་མཚན་སྔགས་དེ་འདྲ་ཡོད་ར། འོ་དེ་དེ་ཚོ་དེ་ཁོ་རང་གི་རང་གཟུགས་ཟེར་ནས་འོ་དེ་ཚོ་ཕུལ་ཡ་དེ་ཚོ་ཡ་གཏན་མེད་ག་བ་ཕུལ་ན་འགྲིག་གི་ཡོད་ཟེར། ལགས་སོ་ཡིན་ལ། ཨ་ནི་ད་སྤྱིར་བཏང་ད་ང་ཚོ་བཀའ་དང་བསྟན་བཅོས་དེ་ཚོའི་ནང་ལ་ཡིན་པས་ནི་ད་ང་ཚོ་ད་ལྟ་སངས་རྒྱས་ལ་སོགས་པ་ད་དེ་ཚོ་སྐུ་རྟེན་ལ་ད་ང་ཚོ་གཟུངས་ཕུལ་དགོས་རེད་ཅེས་གསུངས་འདུག་ལགས་སོ། ཡིན་པས་ད་དེང་སང་ཡིན་ད་བཞུགས་སྒར་ཁུལ་དུ་རེ་ཆ་མཚོན་པས་ད་ནམ་རྒྱུན་གཟུངས་ཕུལ་ཡ་ཆ་ཚང་ད་ལྟ་དཔལ་ལྡན་རྒྱུད་སྨད་གྲྭ་ཚང་རང་གནང་གི་ཡོད་ར། ཕུལ་ཡ་ཆ་ཚང་། ལགས་སོ། དེ་འདྲ་ཙང་ཁ་ཤས་ཡང་དཔལ་འབྱོར་གྱི་ད་ཁ་ལོ་རེ་ཆ་རྐྱེན་མ་འཛོམས་པ་ད་ད་དཔལ་འབྱོར་གནས་བབ་ཞན་པ་ཅིག་ཡོད་རེད་བ། རེད། ད་ཁོང་ཚོ་ཡང་དེ་ཚོ་ཕུལ་ཐུབ་མ་རེད། ཅེས་ད་རྣམ་པ་ཚོ་ཡང་ད་འདི་གཟུངས་ཕུལ་ཡ་དེ་ཚོ་ལ་ཡང་དེའི་སྒང་ལ་གང་ཞུ་རེད། ད་མཚན་སྔགས་ལ་སོགས་པ་མང་པོ་ཞེ་ཅིག་ད་དེ་ནང་བླུགས་གནང་དགོས་རེད། རེད། དེ་ནང་དེ་གོ་ཡང་དེ་ལ་འགྲོ་སོང་ག་ལ་གང་ཚ་ཅིག་འགྲོ་གི་རེད་བ། རེད། ད་དེ་ཚོ་དཀའ་ངལ་འཕྲད་མཁན་ཚོ་ལ་ཡང་གང་གནང་དགོས་རེད། ཡང་རྣམ་པ་ཚོའི་ངོས་ནས་ཡང་དེ་ཚོ་ལ་ཡང་ནམ་རྒྱུན་ག་རེ་རེ་ཞིག་གནང་གི་ཡོད་ན། ད་དེ་ཚོ་ལས་དམིགས་བསལ་དེ་དེ་འདྲའི་དཔེ་ཆ་སྤྲད་ཐུབ་ཀྱི་མི་འདུག་ཟེར་དེ་འདྲའི་ལབ་མཁན་ད་ལྟ་ང་ཚོ་ད་བར་འགོ་བཙུགས་ནས་ཅིག་མ་བྱུང་། གལ་སྲིད་ཁོ་རང་ཚོ་ཁ་ཚིག་སང་ཅིག་ཅིག་དེ་འདྲའི་ཕུལ་ཐུབ་ཀྱི་མི་འདུག་ལབ་ན་ངེད་ཚོས་ཡིན་གཅིག་མིན་ཁོས་ཅིག་ལབ་མ་རེད། དེ་ནས་ཁོ་རང་ཅིག་སྒོར་མོ་5་ལ་10་ཙམ་ཅིག་10 20 50 100་ག་ཚོད་ཕུལ་ཐུབ་དེ་ཕུལ་ཡིན་ན་ཁོ་རང་གི་འུ་ཚིག་སུན་སྣང་ཟ་ཡ་རེད་བ། དེ་ཡིན་ཙང་དེ་རེད་མ་གཏོགས་ང་ཚོ་གི་ཅིག་དེ་ཕུལ་མ་ཐུབ་ན་ཡིན་གཅིག་མིན་གཅིག་སྤྲད་ཀྱི་རེད་ཟེར་ལབ་གི་ཡོད་མ་རེད། ལེན་གི་ཡོད་མ་རེད། ཁོ་རང་ག་ཚོད་ཕུལ་ཐུབ་ཐུབ་འདྲ་བོ་རེད། དེ་རེད་མ་གཏོགས་ག་རེ་ཟེར་གི་དེ་ལས་ཚད་གཞི་འདྲ་བོ་གང་ཡོད་མ་རེད། དེ་འདྲའི་གཟུངས་ཕུལ་ཡག་གི་མཐུན་རྐྱེན་འཛོམས། ཅིག་ཕུལ་ཡག་གི་དེ་འདྲའི་གང་ག་སྤྱི་ཚོགས་ཀྱི་རེད། འཛོམས་དུ་ཡོད་ན་ཁོ་ཕུལ་བཞིན་ན་དགེ་བ་རླབས་ཆེ་བ་བསགས་གི་རེད་བ། ག་རེ་ཟེར་ན་ང་ཚོ་དཔེ་ཆ་ད་ལྟ་ཡོད་རེད། གཟུངས་ཕུལ་ཡི་ལས་སྐུ་དང་མ་ཕུལ་ལས་སྐུ་གཉིས་བྱས་པ་ཡིན་ན་སྐུ་ གཟུངས་ཕུལ་གྱི་སྐུ་དེ་ལས་ཀྱི་ཆ་ཆེན་པོ་བྱས་པ་དེ་བསོད་ནམས་བསགས་ཆེ་ཡ་ཡོད་རེད། དགེ་བ་རླབས་ཆེ་ཡ་ཡོད་རེད་གསུང་གི་ཡོད་རེད། དེ་ནང་བཞིན་རབ་གནས་བྱས་པ་ན་དེ་ག་རབ་གནས་བྱས་ཀྱི་སྐུ་དང་མ་བྱས་ཀྱི་སྐུ་གཉིས་ལ་སོ་སོའི་ཆ་ཆེན་པོ་བྱས་པ་ཡིན་ན་དགེ་བ་བསགས་ཡ་རླབས་ཆེ་བྱུང་ཡོད་གསུངས་འདུག་བ་དཔེ་ཆ་ནང་། ལགས་སོ་ལགས། འདི་ལྟར་ནམ་རྒྱུན་ཡིན་ད་ང་ཚོ་ད་ལྟ་བཤེས་སྤྲིང་ཟླ་བ་གླིང་པའི་ད་སངས་རྒྱས་ཀྱི་སྐུ་ག་འདྲས་ཡིན་པའི་ནས་སྐུ། ད་འདམ་པ་སྐུ་ཡིན་ནའི་རེད། ད་ནང་བཞིན་གྱི་ད་ནམ་རྒྱུན་ད་གསེར་སྐུ་ག་རེ་ཤིང་གི་སྐུ་ག་རེ་ཡིན་ནའི་དམིགས་བསལ་ད་དེ་ཁྱད་པར་གང་ཡོད་མ་རེད། ད་གཅིག་པ་ཡིན་གསུང་ཡ་ཤོར་བ། རེད། ཡང་དེ་ནས་ད་ལྟ་རྒན་ལགས་གསུང་ཡ་དེ་གཟུངས་ཕུལ་བའི་ནས་དམིགས་བསལ་གྱི་ཁ་ལོ་གི་དགོས་པ་རྒྱུ་མཚན་བརྗོད་པ་གསུངས་སོང་། ཡང་དེ་ཚོ་ད་དམིགས་བསལ་གྱི་འགལ་བ་གང་ཆགས་ཡོད་མ་རེད། དེ་ཚོ་འགལ་བ་གལ་ཆེ་བོ། ད་ལྟ་བཤེས་སྤྲིང་གསུང་ཡས་དེ་ཁོ་སྐུ་དེ་ཤིང་གི་སྐུ་ཡིན་ན་འདྲ། གསེར་གྱི་སྐུ་ཡིན་ན་དངུལ་སྐུ་ཡིན་ན་འདྲ་དེའི་ཁྱད་པར་ཡོད་མ་རེད། ཤིང་གི་སྐུ་ཡིན་ནའོ་དེ་མཁས་པ་རྣམས་ཀྱི་ཕྱག་བྱ་བའི་ཡུལ་སུ་འགྱུར་གྱི་རེད་ཟེར། སངས་རྒྱས་སྐུ་ག་སྐུ་ཡིན་ན་འདྲ་རི་མོ་བྲིས་པ་ག་འདྲ་ཅིག་ཡིན་ན་དེ་དེ་འདྲའི་འགྱུར་གྱི་རེད་གསུང་གི་ཡོད་རེད་མ། འོ་དེ་གཟུངས་ཕུལ་ཡོད་མེད་ཡི་ཁྱད་པར་གང་འགྲོ་གི་ཡོད་མ་རེད། ད་ཁོ་སངས་རྒྱས་སྐུ་གཟུགས་ཅིག་ཡིན་ཕྱིན་ཆད་ལ་དེ་ལས་དེ་ནས་ཁོ་བྱས་པ་ཁྱེད་རང་རུ་མཁས་པས་བྱས་ཟེར་ནས་ཁོ་སྐུ་དེ་གྲུབ་ཙམ་ཉིད་ནས་ཕྱག་བྱ་བའི་ཡུལ་སུ་འགྱུར་གྱི་རེད་ཟེར་གོ་ཡོད་ར། འོ་དེ་འདྲ་ཅིག་རེད། ལགས་སོ། ཨ་ནི་ད་སྤྱིར་བཏང་ང་ཚོ་ད་གཟུངས་ཕུལ་བའི་སྐུ་ལེན་པའི་ནི་ད་ང་ཚོ་སྐུ་ག་རེ་ཟེར་སྐུ་ད་ཆེ་ཆུང་དེ་ཚོ་ནི་ཁྱད་པར་མང་པོ་ཤོར་གྱི་རེད་བ། ལགས་སོ། དེ་ནང་བཞིན་དམིགས་བསལ་ཡང་སྐུ་ཡང་གཟུངས་ཕུལ་བའི་སྐབས་ལ་ཡང་དེ་རིན་གོང་ལ་དེ་འདྲའི་ཁྱད་པར་ཤོར་དགོས་ན་ག་འདྲ་ཡིན་ན། དེ་ཁྱད་པར་ཡོད་རེད། སྐུ་ཆེ་ཆུང་གི་རིན་གོང་ཁྱད་པར་ཡོད་རེད། ད་སྐུ་ལས་རིན་གོང་ཆེ་ཆུང་ཟེར་བ་དེ་ད་ཅིག་སྐུ་ཆེ་ཡ་ད་གཟུངས་ག་ཚོད་ག་ཚོད་མང་འགྲོ་བ་དེ་དེ་འདྲ་གི་ཡོད། གོང་ཆེ་ཡ་ཡོད་རེད། གོང་རིན་གོང་འདྲ་བོ་དེ་དེ་རེད་མ་གཏོགས་ང་ཚོ་འུག་དེ་ཅིག་ཐོ་བ་འདྲ་བོ་དེ་འདྲ་ཟ་གི་ཡོད་མ་རེད། ད་ང་ཚོ་སྤྱིར་བཏང་གི་ད་ལྟ་གཟུངས་དེ་ཚོ་ག་རེ་ཟེར་ན་དང་པོ་མི་ནས་རྒྱ་གར་ལ་མངགས། དེ་ནས་མི་ནས་ཡར་ཀྲང་སི་ཕུ་བཏང་གི་ར། དེ་ཚོ་བཏང་ལ་པེ་ཤ་སྤྲད་གི་ར། དེ་དེ་བ་ཡང་འབྱོར་ས་ནས་དེ་བ་ལས་དེ་ནས་གཟུངས་དེ་ཚོ་ག་རེ་ཟེར་གྲུབ། གྲུབ་ཚར་སོང་ན་དེ་ནས་བྲིས། བྲིས་ཚར་སོང་ན་ན་བཟའ་གཡོགས། དེ་འདྲའི་ཆབ་གསང་བྱེད་གི་རེད། ལས་ཀ་མང་པོ་ཡོད་རེད། ད་དེ་གྲུབ་ཡ་དེ་ཚོ་ལ་ཡིན་ན་ཆོ་ག་མང་པོ་བཏང་གི་རེད། དེ་ནས་དེ་འདྲའི་བྱེད་དུས་དེ་གཟུངས་དེ་ཟེར་ག་རེ་ཟེར་གི་རེད་ད། ད་ཕྱི་ལོགས་ནས་གཟུངས་ཕུལ་མཁན་ཚོ་གི་དྲན་ན་ད་ཁྱེད་ར་ཁོ་གཟུངས་ཟེར་བ་ལས་སླ་པོ་ཅིག་མཐོང་གི་ཡོད་ར། མ་གཏོགས་ང་ཚོ་དེ་བ་ལས་ཀ་ལས་མཁན་ཚོ་ལ་བྱས་ན་ལས་ཀ་མང་པོ་ཡོད་རེད། འགྲོ་སོང་ག་ལ་གང་ཚ་ཡོད་རེད། ལས་ཀ་མང་པོ་ཡོད་རེད། ལགས་སོ་རྒན་ལགས། ཨ་ནི་ད་ནམ་རྒྱུན་ང་ཚོ་ད་སྐུ་ལ་གཟུངས་ཕུལ་ཡ་དང་མཆོད་རྟེན་ལ་གཟུངས་ཕུལ་ཡ་དེ་ཚོ་ད་གཅིག་པ་ཆགས་ཀྱི་འདུག་རེད། ཡིན་པས་ན་ད་སྲོག་ཤིང་ལ་ཡིན་གཅིག་མིན་གཅིག་མཆོད་རྟེན་ལ་ཕུལ་དགོས་ཡ་གཅིག་དང་སྐུ་ལ་ཡིན་གཅིག་མིན་གཅིག་ག་ཕུལ་དགོས་ཡ་གལ་ཆགས་མི་འདུག་རེད། ཁོ་བྱུང་བ་ནི་རབ་ལ་ཡ་དེ་ད་ནས་ནི་རྒྱུ་ཆ་ཡ་ནས་ད་ཙན་དན་དཀར་དམར་རེད། ད་ནང་བཞིན་གྱི་ཨ་ནི་ད་ཤུག་པ་ལ་སོགས་པ་དེ་འདྲའི་གི་འབྲས་བུ་ལྡན་པའི་ཤིང་དེ་རེད་དགོས་རེད་གསུང་གི་འདུག་ད་དེ་ག་རེ་ཆགས་ཡོད་ནས། རེད། དེ་ད་སྲོག་ཤིང་ཟེར་བ་དེ་ད་ལྟ་གཟུངས་འབུམ་དེ་ལ་འདུག་ཇི་ལྟར་སངས་རྒྱས་སྐུ་འདྲ་ལ་ཡིན་ན་ཡིན་གཅིག་མིན་གཉིས་སྲོག་ཤིང་དགོས་མ་རེད། ཡིན་ན་སྐུ་འདྲ་ཆེ་བའི་རིགས་ལ་སྲོག་ཤིང་ཕུལ་ཐུབ་ན་ཕུན་སུམ་ཚོགས་པའི་ཡན་ལག་རེད། དེ་ནས་མཆོད་རྟེན་ལ་ཆེ་ཆུང་ག་འདྲ་ཡིན་ན་སྲོག་ཤིང་ཕུལ་གི་རེད་དེ་ལ་གོ། ད་ཇི་ལྟར་སྲོག་ཤིང་གི་མཚན་ལྡན་འདྲ་བོ་བྱས་པ་ཡིན་ན་འདི་དཀྱིལ་མ་དེ་ཤིང་དེ་གི་དེ་རེད་ད། རྩ་བུ་མ་མཚན་ཡོང་ཟེར་བ་འདུག་ང་ཚོ་སྔགས་ཀྱི་སྐབས་སུ་བྱས་ན་རྩ་གསུམ་ཟེར་གྱི་ཡོད་རེད། དེ་ནི་རྩ་བུ་མ་གཅིག་འདི་གཡས་དེ་དེར་དུ་བ་རྐང་གཅིག་ཡོད་རེད། གཡས་དེར་རྩྭ་ཀུ་ཤ་རྐང་གཅིག་ཡོད་རེད། དེ་གཉིས་རྩྭ་རོ་མ་དང་ལྕང་མ་མཚན་དགོས་ཡོད་ཟེར་ལབ་པ་རེད། ད་ང་ཚོ་ནམ་རྒྱུན་རྩ་གསུམ་འཁོར་ལོ་གསུམ་ཟེར་གྱི་ཡོད་པ། འོ་དེ་མཚན་དགོས་ཟེར་གྱི་འདུག་ད་དེ་ལས་སྲོག་ཤིང་དེ་ཤིང་དེ་ཐུ་དེ་ཤིང་རྒྱུ་ཆ་དེ་ག་རེ་དགོས་རེད་ཟེར་ན། བྱུང་ན་རབ་ཏུ་བྱུང་ན་ཙན་དན་དཀར་དམར་དགོས་རེད། དེ་ནས་དེ་འདྲ་མ་བྱུང་ན་ཤུག་པ་དང་དེ་ཚོ་གི་འགྲིག་གི་རེད། ཙན་དན་དཀར་དམར་མ་རག་ན་ས་ཕྱོགས་དེ་འདྲ་ཤུག་པ་དང་དེ་ནས་ཤུག་པ་མ་རག་ན་ད་འབྲས་བུ་ཅན་གྱི་ཤིང་། འབྲས་བུ་ཅན་ཤིང་དུག་ཤིང་མ་ཡིན་པ་དེ་འདྲ་ཡོད་ན་འགྲིག་གསུངས་འདུག་དཔེ་ཆ་ནང་། ལགས་སོ་རྒན་ལགས། ནམ་རྒྱུན་ད་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་ད་བཞུགས་སྒར་ཁུལ་དུ་གནས་མཁན་གྱི་ད་ཁྱིམ་པ་ཚོས་ཀྱང་སྐུ་ག་རེ་བླུ་ཡོན་ཞུས་པའི་ཆ་ཚང་ད་དེ་ལས་ང་ཚོ་གི་ཁ་ལོ་དེ་གཟུངས་ཕུལ་ཡ་རེད། ད་ནང་བཞིན་གྱི་ཨ་ནི་དེ་ལས་ད་ཟེར་ག་རེ་ཟེར་ཞལ་ཟས་སྒྲོན་ཡ་དང་ཁྲག་སྐྱེམས་སྒྲོན་ཆ་ཚང་ཅིག་གནང་གི་ཡོད་རེད་པ། ད་དེ་གཙོ་བོ་གནང་དགོས་ཡ་དགོས་པ་རྒྱུ་མཚན་དང་ཕན་ཡོན་རེ་ཅིག་ག་རེ་ཆགས་ཀྱི་ཡོད་ན། ད་སྐུ་ལ་ཞལ་ཟས་ཕུལ་ཡ་དང་ཁྲག་སྐྱེམས་སྒྲོན་ཡ་དེ་ཚོ་ད་ཕན་ཐོགས་ཟེར་བ་ད་རྡོག་རྡོག་འདྲ་བོ་དེ་དེ་རེད། སོ་སོ་ངོས་ནས་བསོད་ནམས་བསགས་ཡ་ཅིག་ཚོ་བསོད་ནམས་བསགས་པའི་ཞིང་ད་བསོད་ནམས་བསགས་ཡ་ཆེད་དུ་ད་ཁྱད་པར་འདྲ་བོ་རེ་དགོས་ཡོད་ར་སྐུ་ལ། དེ་ནས་སྤྱིར་བཏང་སྐུ་འདྲ་དེ་ཚོ་ང་ཚོ་ལམ་འགྲོ་དེ་ཚོ་གསུངས་ཡོད་རེད། སངས་རྒྱས་སྐུ་དེ་ཚོ་སངས་རྒྱས་རྗེས་དྲན་བྱེད་ཡ་རེད། སྐུ་དེ་ཚོ་སངས་རྒྱས་རྗེས་སུ་དྲན་ཡག་དང་། དེ་ནས་བླ་མ་སྐུ་དེ་འདྲ་ཡོང་ན་དབུས་བླ་མ་རྗེས་སུ་དྲན་ཡག་དེ་འདྲ་ཡོང་གི་ར། འོ་དེ་བྱས་ཏེ་དེ་ཚོ་ལ་ད་ཁྱད་པར་ཡིན་ན་ང་ཚོ་བཞེངས་ན་རིན་པོ་ཆེའི་རིགས་དང་ག་ཅི་མ་བཞེངས་ན་ཅིག་དེ་ནས་ཆོས་ཀྱི་མ་གཏོགས་ཕུལ་ཡ་མེད་ནའང་ད་དེ་ཚོ་ཕུལ་དགོས་ཟེར་ལབ་དགོས་རེད། ད་སྐྱབས་འགྲོ་བསླབ་བྱ་འདྲ་བོ་རེད་དོ། ཁྱད་པར་ཕུལ་ཡ་དེ་ཚོ། དེ་འདྲ་ཡིན་དུས་ད་ལྟ་ད་ཞལ་ཟས་ཕུལ་ཡ་དེ་ཚོ་ད་ང་ཚོ་དཔལ་འབྱོར་གླིང་ཡིན་ན་ད་གསེར་རང་ཕུལ་གི་འདུག་དེའུ་ཞལ་ཟས་ཕུལ་ཡ་དེ་ལོ། ཞལ་ཟས་དྲན་ཡ་དང་དེ་སངས་རྒྱས་སྐུ་གཟུགས་ལས་ཞུ་ཡ་གསེར་དེ་ལོགས་ཀ་ཅིག་གཅིག་ལས་ཚ་གསེར་ལབ་གི་འདུག་སངས་རྒྱས་སྐུ་གཟུགས་དེ་ཚོ་ལས་གསེར་ཕུལ་ཡ་དེ་ཚ་གསེར་ལབ་གི། དེའུ་གསེར་དེ་མདོག་མ་འདྲ་ཚ་ཡོད་རེད། འོ་ཞལ་ཟས་དྲན་གསེར་དེ་ལོགས་ཀ་ཅིག་དྲན་གི་འདུག་ད་དེ་ཚོ་ད་སྔས་མ་ང་ཚོ་བོད་ལ་ཡིན་ན་གསེར་སྐུ་དང་དངུལ་སྐུ་ཟེར་དེ་འདྲ་ཡོང་གི་འདུག་གསེར་རང་གཏོང་བཞིན་དེ། ད་ལྟ་ཞལ་ཟས་ཕུལ་ཡ་རེད་དེ། ཁྲ་ཆེན་བྱ་ཡ་དེ་ཚོ་གང་ག་དེ་ད་གཙོ་བོ་དེ་སོ་སོ་བསོད་ནམས་བསགས་པའི་ཆེད་དུ་ར། སོ་སོའི་ཀུན་སློང་ཡག་པོ་ཅིག་བཀོད་ནས་འུ་ཅག་ནོར་དང་དེ་འདྲ་གི་འདུ་ཤེས་མ་བཞག་པ་ཅིག་ཡག་པོ་ཅིག་ཕུལ་བ་ཡིན་ན་དེ་ཚོ་གང་ག་དེ་དགེ་བ་རླབས་པོ་ཆེ་འགྲོ་གི་རེད། ལགས་སོ། ད་ང་ཚོ་ནམ་རྒྱུན་ཡང་ད་ལྟ་དེ་སྐུ་ལ་ད་ང་ཚོ་གི་ཁ་ལོ་ཁྲ་རྒྱན་སྤྲོས་དེ་འདྲ་ཞིག་ཐོག་ལགས་སོ། སྐུ་ལ་མེད་ད་ང་ཚོ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སོགས་རྣམ་པ་གསུམ་བཞག་གནང་གི་རེད་པ། ལགས་སོ། བྱས་ད་ཡིན་ད་ལྟ་ཁྲ་རྒྱན་སྤྲོས་དེ་ཆོས་ལོངས་སྤྲུལ་གསུམ་སྐུ་ག་རེ་ལ་ད་ཁྲ་རྒྱན་སྤྲོས་གནང་གི་ཡོད་ན། ད་ལྟ་ཁྲ་རྒྱན་སྤྲོས་ཡག་འདི་ད་མང་ཆེ་བ་དེ་ད་ལོངས་སྐུའི་རྣམ་པ་ཅིག་ལྷ་རིགས་ལྔ་རྣམ་ལྡན་དང་དེ་ནས་སྐུ་ལས་ཀྱི་རྒྱན་དེ་འདྲ་ད་རིགས་ལྔ་ཅིག་འདི་དབུ་ལས་དེ་རིགས་ལྔ་ཟེར་བ་དེ་ལྔ་ཡོད་རེད། དེ་རྒྱལ་བ་རིགས་ལྔ་མཚན་ངོ་ཟེར་དགོས་རེད། འོ་དེ་ཅིག་དེ་ནས་སྙན་རྒྱན་ཟེར་ནས་ཨམ་ཅོག་ལས་ང་ཚོ་ཡིན་ན་བཏགས་ཡ་དེ་འདྲ་འདུག་དེ་ཚོ་སྙན་རྒྱན་ཟེར། དེ་ནས་མགུལ་རྒྱན་ཟེར་ནས་དེ་སྐེར་བཏགས་ཡ་དེ་ཚོ་མགུལ་རྒྱན། དེ་ནས་དཔུང་རྒྱན་ཟེར་ནས་དཔུང་པར་རྒྱན་ཆ་དེ་ཚོ་དཔུང་རྒྱན་ལབ་གི་འདུག་དེ་ནས་ཞབས་གདུབ་ཟེར་ནས་ཅིག་རྐང་པ་ལ་གྱོན་གྱི་འདུག་དེང་སང་། འོ་དེ་རྒྱ་གར་ཡིན་ན་རྒྱ་གར་སྐྱེ་དམན་ཚོ་རྐང་པར་ཅིག་གྱོན་ཡ་དེ་ཚོ་ཞབས་གདུབ་ལབ་གི་འདུག་དེ་ནས་ལག་པར་གྱོན་ཡ་དེ་ཚོ་ལག་གདུབ་ཟེར། འོ་དེ་ཚོ་ཡོང་རྒྱུ་དེ་ད་ལོངས་སྐུའི་རྣམ་ཅན་འདྲ་བོ་དེ་འདྲ་རེད་འདུག་ང་ཚོ་བོད་ལ་ད་ལྟ་གཙུག་ལག་ཁང་ཇོ་བོ་ཡོད་བ། ལགས། ཇོ་བོ་དེ་སྔས་མ་ཡིན་ན་ད་ལྟ་ང་ཚོ་རྡོ་རྗེ་གདན་སྟོན་པ་སྐུ་དང་གཅིག་པ་ཡིན་ས་རེད་བ། གཞུག་གུ་རྒྱ་ནག་ནས་བོད་ལ་ཡར་དེ་བོད་ལ་གཞུག་གུ་ད་ལྟ་རྗེ་ཙོང་ཁ་པ་གིས་དེ་ནས་ལོངས་སྐུའི་རྣམ་ཅན་བཞུགས་རེད། ད་ལོངས་སྐུ་དེ་ག་རེ་ཟེར་ན་འཁོར་བ་ཇི་སྲིད་མ་སྟོངས་བར་དུ་གནས་ཀྱི་ཡོད་ཟེར་ལབ་དགོས་རེད། རྡོ་རྗེའི་སྐུ་ལ་སྐྱེ་འཆི་མི་མངའ་ཡང་ཟེར། འོ་དེ་ང་ཚོ་ད་ལྟ་མདོ་སྔགས་གཉིས་སྐབས་སུ་ནམ་རྒྱུན་ང་ཚོ་ཡན་ལག་བདུན་པ་ཟེར་གཅིག་འདོན་ཡ་ཡོད། ལགས། དེའི་ནང་ལ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་ཡ་ཟེར་གཅིག་ཡོད་རེད། འོ་དེ་སྔགས་ཀྱི་སྐབས་སུ་ཡིན་ན་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་དགོས་མ་རེད་ཟེར། ག་རེ་ཟེར་ན། ད་ལོངས་སྐུ་ཟེར་བ་གཙོ་བོ་སྔགས་ཀྱི་སྐབས་སུ་བཤད་ཀྱི་ཡོད་རེད། དེ་ཡིན་ཙང་ལོངས་སྐུ་ཐོབ་ཙང་ནི་མྱ་ངན་ལས་འདའ་ཡ་ཡོད་མ་རེད་ཟེར་བ་རེད། ད་འཁོར་བ་ཇི་སྲིད་མ་སྟོངས་བར་དུ་བཞུགས་ཀྱི་ཡོད་རེད། མྱ་ངན་མི་འདའ་གསོལ་བ་འདེབས་ས་དེ་སྤྲུལ་སྐུ་ལ་འདེབས་དགོས་རེད། སྤྲུལ་སྐུ་ཡི་རྣམ་པ། འོ་དེ་ཡིན་ཙང་དེ་འདྲ་གི་ཁྱད་པར་བཤད་ཀྱི་འདུག་ད་ལྟ་ང་ཚོ་རྒྱན་ཆ་ཕུལ་ཡ་དེ་དེ་རེད། ཁྲ་རྒྱན་ཕུལ་ཡ་དེ་ཚོ། དཔེར་ན་སྟོན་པ་སྐུ་དེ་ཚོ་ལ་ཁྲ་རྒྱན་ཕུལ་གི་མ་རེད། སྤྲུལ་སྐུ་རྣམ་ཅན་དེ་ཚོ་ལ། ད་ཕུལ་ས་དེ་ད་ལྟ་རྡོ་རྗེ་སེམས་དཔའ་དང་དེ་ནས་འཇམ་དཔལ་དབྱངས་འདྲ་བོ་དང་སྤྱན་རས་གཟིགས་འདྲ་བོ་སྒྲོལ་མ། འོ་དེ་ཚོ་དྲངས་པ་རེད། སྐུ་སྒྲུབ་ཡ་ཆོ་ག་དེ་འཇིགས་བྱེད་སྒོ་ནས་རེད། ད་དང་པོ་ག་རེ་ཟེར་གི་རེད། འཇིགས་བྱེད་དག་བྱེད་བཏང་། དེ་ནས་འཇིགས་བྱེད་དག་བྱེད་བཏང་ཚར་སོང་ན་དེ་ནས་ག་རེ་ཟེར་གི་རེད། བགེགས་བསྐྲད་བྱས། བགེགས་གཏོར་བཏང་། བགེགས་གཏོར་བཏང་ཚར་སོང་ན་ཁྲུས་གསོལ་བྱས། དེ་ནས་ཁྲུས་གསོལ་ཚར་སོང་ན་དེ་ནས་དེ་རེད་ད། སྐུ་སྒྲུབ་ཡ་དེ། དེ་ནས་སྐུ་སྒྲུབ་ན་དེ་ག་རེད། སྐུ་སྒྲུབ་དགོས་རེད། གཟུངས་སྒྲུབ་དགོས་རེད། དེ་ནས་སྐུ་དང་གཟུངས་ལས་གཞན་པའི་ཡོ་བྱད་འོ་སྐུ་ནང་བླུགས་ཡ་ཡོད་ར། ཅིག་ང་ཚོ་བྱིན་རྟེན་འདྲ་བོ་དང་དེ་འདྲའི་མཆོད་རྟེན་འདྲ་བོ་དང་ད་འདྲ་མ་འདྲ་དེ་འདྲ་བླུགས་ཡ་ར། འོ་དེ་ཚོ་སྲོག་ཤིང་དང་དེ་ཚོ་གང་ག་ཡོ་བྱད་གཞན་ཟེར་དེ་དེ་ཚོ་རེད། དེ་སྒྲུབ། དེ་སྒྲུབ་ཚར་སོང་ན་དེ་ནས་གནོད་སྦྱིན་འཁོར་ལོ་སྒྲུབ་དགོས་རེད། གནོད་སྦྱིན་འཁོར་ལོ་ཟེར་དེ་སྐུ་ཡི་ཞབས་ལ་བླུགས་ཡ་ཅིག་འདུག་དེར་གནོད་སྦྱིན་འཁོར་ལོ་ཟེར། དེ་སྒྲུབ། དེ་སྒྲུབ་ཚར་སོང་ཚོགས་བདག་འཁོར་ལོ་ཟེར་འོ་ཅིག་ཡོད་རེད། ཚོགས་བདག་འཁོར་ལོ་དེ་སྒྲུབ། དེ་ནས་དེ་ཚོ་ཆ་ཚང་ཚར་སོང་ན་དེ་ནས་སྒྲུབ་ཚར་སོང་ན་དེ་ནས་རབ་གནས་བྱེད་ཡ་རེད་ད། རབ་གནས་བྱེད། རྒན་ལགས་ཀྱིས་ད་བོད་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཚོ་ལ་ཡང་དམིགས་བསལ་གྱི་ཡང་ལམ་སྟོན་རེ་ཞིག་ག་རེ་གནང་ཡོད་ན། ལགས་སོ། ད་ ད་དེང་སང་སྤྱིར་བཏང་ང་ཚོ་བོད་ཕྱི་ནང་གཉིས་ཀ་ལ་སྐུ་ཟེར་བ་དེ་དཔེ་དང་དོད་ཞུ་ཡོད་ར། བོད་པ་ཟེར་བ། ལྷག་པར་དུ་ཅིག་ཤེལ་རྟ་ལྷ་ཡག་འདྲ་བོ་དང་དེ་འདྲ་དང་དོད་ཞུ་ཡོད་འདུག་དེ་འདྲ་ཡིན་ཙང་ད་སྐུ་ཟེར་བ་དེ་ད་སོ་སོའི་ཅིག་ནོར་དང་དེ་འདྲ་གི་འདུ་ཤེས་མ་བཞག་པ་ཅིག་སོ་སོ་གི་ཅིག་ཕྱག་ཆེན་པོ་བྱེད་ས་འདྲ། དེ་འདྲ་གི་འདུ་ཤེས་བཞག་ནས་དེ་ནི་སྐུ་དེ་ཚོ་ཅིག་ཁང་པ་ནང་ལ་ཉར་བ་ཡིན་ན་ཡང་ཤེལ་ཁང་དེ་འདྲ་ལོགས་ཀ་ནང་དུ་ཡག་པོ་རེད། དེ་མེད་ན་ཁང་པ་ནང་ལོགས་ལ་ཅིག་ཡང་ས་གཙང་ས་དང་མཐོ་ས། དེ་ནི་དེ་ཚོར་མཆོད་པ་ཕུལ་ཐུབ་ན་མཆོད་པ་དེ་ཚོ་ཅིག་གཙང་མ་དེ་འདྲ་ཕུལ་དགོས། དེ་འདྲ་གསུང་གི་འདུག་སྤྱིར་བཏང་དེ་ང་ཚོ་ག་འདྲ་ལབ་དགོས་རེད། དེ་ནི་སྐུ་དེ་ཚོ་དེ་ནམ་རྒྱུན་སོ་སོ་ནང་ལ་བཞག་གི་རེད་དེ། ད་ཆག་ཆེན་འདྲ་ཅིག་ང་ཚོ་ནམ་རྒྱུན་ཞེ་ར་ཞེ་ར་ཅིག་ད་དེ་བ་ཕྱག་ཆེན་པོ་རུ་ཕུལ་མཆོད་པ་རུ་ཕུལ་དགོས་ན་མ་གཏོགས་ཞེ་ར་མཇལ་གི་ཡོད་མ་རེད། ཅིག་བརྗེད་ཡིག་འདྲ་བོ་ཅིག་བཞག་ཡོད་རེད། དེ་འདྲ་མ་ཡིན་པ་ཅིག་ཉི་མ་རེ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 ་སྐུ་དེ་ཚོ་མཇལ་བ་ཡིན་ན་དེའི་ཚེ་ཅིག་དཔེ་དགེ་བ་རླབས་ཆེན་པོ་དེ་འདྲ་བསགས་ཡོད་རེད་ཟེར་གི་འདུག་དེ་ནི་ད་ལྟ་ཤཱ་རིའི་བུ་བསྟན་པ་གི་ད་མཆོག་ཟུང་དུ་གྱུར་ཡ་དེ་སྔར་ཁོ་རང་གི་དེ་ནི་བསྟན་པ་ཡི་མཆོག་ཟུང་མ་ཆགས་སྔོན་དུ་བ་ལས་ཁོ་རང་དེ་འདྲའི་ཧང་ཚོམ་མཁན་ཅིག་ཡིན་ས་རེད། ཧང་དོགས་པ་ཚོམ་མཁན་ཅིག་དེ་འདྲའི་ཅིག་ལས་ལྷ་ཁང་ཅིག་ནང་ལས་ཁོ་ཆད་མེད་ཀྱི་བར་གྱི་ཧང་དོགས་པ་ཚོམ་དེ་དེ་ནི་རྩིག་པ་ལ་སངས་རྒྱས་སྐུ་བྲིས་ཡོད་ས་ར། དེ་འདྲའི་ཅིག་མཇལ་རེད་ཟེར་གི་འདུག་ལོ་རྒྱུས་འདྲ་བོ་དེ་འདྲའི་བཤད་གི་འདུག་དེ་མཇལ་དེ་དེའི་སྐུ་དེ་མཇལ་ཡོང་དུས་ཨ། དེ་ག་བ་ཡོད་ན་དེའི་སྐུ་དེ་ངོ་ཚ་ཁོ་རང་ཅིག་ཧང་འདྲ་བོ་ཟ་ཅིག་དེ་ག་བ་ཡོད་ན་དེ་མཇལ་རྒྱུ་བྱུང་ན་སྙམ་དེ་འདྲ་ཅིག་དྲན་རེད། དེ་ནས་ཕྱིས་སུ་ཁོ་རང་དེ་སངས་རྒྱས་ཀྱི་ཅིག་དེ་མཆོག་ཟུང་ཟེར་ནས་ཤཱ་རིའི་བུ་དང་མོའུ་འགལ་བུ་ཟེར་བསྟན་པ་སྐུ་ཡོན་གཉིས་ཡོད་བ། འོ་དེ་ཆགས་ཡ་དེ་དེ་འདྲ་བྱུང་ཟེར་གི་འདུག་པས། ད་སོ་སོ་གི་ཅིག་སངས་རྒྱས་སྐུ་དེ་ག་རེ་ཟེར། ནོར་ལོངས་སྤྱོད་དེ་འདྲའི་འདུ་ཤེས་མ་བཞག་པ་ཅིག་སོ་སོའི་ཕྱག་ཆེན་པོ་ཚོགས་བསགས་སྒྲིབ་སྦྱང་འདྲ། དེ་ནས་སངས་རྒྱས་རྗེས་སུ་དྲན་ཡག་དང་། དེ་ནས་ད་ང་ཚོ་འདྲ་བོ་ཡིན་ན་སངས་རྒྱས་སྤྲུལ་པའི་སྐུ་མཇལ་ཐུབ་ཀྱི་ཡོད་མ་རེད། ཕྱིས་རྗེས་ཀྱི་ཏིང་ངེ་འཛིན་ཐོབ་སོང་ན་དེ་ནས་དངོས་གནས་སྤྲུལ་པའི་སྐུ་མཇལ་རེད་ཟེར་གི་འདུག་དེ་ནས་ཡང་ས་དང་པོ་ཐོབ་སོང་ན་དེ་ནས་ལོངས་སྐུ་མཇལ་ཐུབ་ཀྱི་རེད་ཟེར། ད་ཡིན་ན་ང་ཚོ་ད་ལྟ་ད་སངས་རྒྱས་སྐུ་འདྲ་དེ་ཚོ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་དེ་ནས་དེ་ལ་ཕྱག་ཆེན་པོ་བྱས་པ་ཡིན་ན་ད་དགེ་བ་རླབས་ཆེན་པོ་བསགས་གི་འདུག་དེ་ཡིན་ཙང་དེ་མཆོད་པ་ཕུལ་ཡག་ཡིན་ན་འདྲ། ད་ཅིག་ང་ཚོ་སྐྱབས་འགྲོ་བསླབ་བྱ་རེད། དེ་ཚོ་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད་པ་ཕུལ་བ་ཟེར་བ་དེ། དེ་ནི་སོ་སོ་གི་ཅིག་ཁ་ལག་ཡག་སྡུག་ག་འདྲ་ཟ་བ་ཡིན་དེའི་དང་པོ་ཕུད་དེ། ཅིག་དེ་དཀོན་མཆོག་ལ་མཆོད་པ་ཕུལ་ཡག་དེ་ང་ཚོ་སྐྱབས་འགྲོ་བསླབ་བྱ་རེད་དོ་རེད། ནང་པ་ཡིན་ཕྱིན་ན། འོ་དེ་ཡིན་ཙང་དེ་ཚོ་ཅིག་གང་བཟང་ས་བྱས་པ་ཡིན་ན་ཡག་པོ་ཡོད་དྲན། དེ་མ་གཏོགས་དམིགས་བསལ་ཞུ་ཡག་གང་ཡང་མི་འདུག་རྒན་ལགས་ཨ་ནི་ང་ཚོའི་ལས་རིམ་དུ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་།